སློབ་ཚན་20ཐམ་པ། ལེ་ལོ་ཅན་གྱི་ཨ་བྲ། ལེ་ལོ་ཟེར་ན་ག་རེ་ཟེར་ན་སྒྱིད་ལུག་ཟེར་བ་རེད། སྒྱིད་ལུག་ཚ་བོ་ཡོད་ཀྱོག་གི་ཨ་བྲ། ཨ་བྲ་ལབ་དུས་ད་ང་ཚོ་ནམ་རྒྱུན་ཁ་སྐད་ལ་ཡ། ཨ་འདི་བ་དང་ཨ་དང་བ་ར་དང་བྲ་གཉིས་ཀྱི་ཚེག་ཐུང་དེ་མ་ཀློག་ན་མང་ཆེ་བ་གིས་ཨ་བྲ་ཨ་བྲ་ཟེར་བ་རེད། བྱས་ཙང་ལེ་ལོ་ཅན་གྱི་ཨ་བྲ་ཨ་བྲ་ལབ་དུས། ཙི་ཙི་ལས་ཏིག་གཟུགས་སྟོབས་ཆེ་བ་དང་མཇུག་མ་ཙི་ཙི་ལས་ཏིག་ཐུང་བ་ཡོད་ཀྱོག་ཅིག་རེད། ཨ་བྲ་དེ་མཇུག་མ་དེ་ཏོག་ཙམ་ཐག་རིང་པོ་ནས་ལྟ་དུས་ཡོད་མ་ཡོད་ཞེ་དྲག་ཧ་གོ་གི་མ་རེད། འོ་དེ་འདྲས་ཅིག་ཡོད། འོ་དེ་སློབ་ཚན་འདི་བྱས། ད་ངས་འདི་སློབ་ཚན་འདི་མར་ཀློག་གི་ཀློག་གི་བྱེད་ཉིན་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་གི་ཡིན་ད། ཨ་བྲ་ཞིག་དང་འཕྱི་བ་ཞིག་མེ་ཏོག་སྣ་ཚོགས་བཞད་པའི་སྤང་ཐང་ཞིག་ཏུ་འཚོ་བཞིན་ཡོད། ཁོ་གཉིས་ཆུང་དུས་ནས་མཉམ་འགྲོ་མཉམ་སྡོད་བྱས་པས་ཕན་ཚུན་ཧ་ཅང་མཛའ་ཞིང་བརྩེ། སྤང་ཐང་དེར་རྩྭ་ཆུ་འཛོམས་པོ་ཡོད་པས། ས་ཆ་གཞན་དུ་རྩྭ་ཆུ་འཚོལ་བར་འགྲོ་མི་དགོས་ལ། སྲོག་ལ་འཚེ་བ་བྱེད་པའི་གཅན་གཟན་སོགས་ཀྱི་འཇིགས་པ་ཅི་ཡང་མེད་པས། འགྲེ་ལོག་བརྒྱབ་སྟེ་ཁུང་བུ་དེར་སྒྱིད་ལུག་པའི་ངང་བསྡད། ཨ་བྲ་ཞིག་དང་འཕྱི་བ་ཅིག་མེ་ཏོག་སྣ་ཚོགས་བཞད་པའི་སྤང་ཐང་ཞིག་ཏུ་ལ། མེ་ཏོག་འདྲ་མིན་སྣ་ཚོགས་བཞད་བསྡད་པའི་སྤང་ཐང་ཞིག་ལ་འཚོ་བ་སྐྱེལ་ནས་བསྡད་ཀྱི་ཡོད་རེད། ཁོ་གཉིས་གཉིས་ཆུང་ཆུང་སྐབས་ནས་མཉམ་འགྲོ་མཉམ་སྡོད་བྱེད་པ། འགྲོ་དུས་མཉམ་དུ་འགྲོ་བ། སྡོད་དུས་མཉམ་དུ་བསྡད་ནས་ཕན་ཚུན་མཛའ་ཞིང་བརྩེ། ཁོ་གཉིས་གཉིས་འཆམ་པོ་ཞེ་དྲག་ཡོད་རེད། མཛའ་བརྩེ་ཟབ་པོ་ཞེ་དྲག་ཡོད་རེད། སྤང་ཐང་དེར་རྩྭ་ཆུ་འཛོམས་པོ་ཡོད་པས། ས་ཆ་གཞན་དུ་རྩྭ་ཆུ་འཚོལ་བར་འགྲོ་མི་དགོས་ལ་ཟེར། སྤང་འདིའི་སྒང་ལ་ཡང་རྩྭ་དང་ཆུ་དེ་ཚོ་དཔེ་ཡག་པོ་ཡོད་སོང་ཙང་། ཁོ་གཉིས་གཉིས་ས་ཆ་གཞན་པ་ལ་ཡང་རྩྭ་དང་ཆུ་འཚོལ་གར་འགྲོ་དགོས་ཀྱི་ཡོད་མ་རེད། ད་ག་ནང་བཞིན་སྲོག་ལ་འཚེ་བ་བྱེད་པའི་གཅན་གཟན་སོགས་ཀྱི་འཇིགས་པ་ཅི་ཡང་མེད་པས། ད་སྤང་ཐང་འདིའི་སྒང་ལ་ཡང་ཁོ་རང་གཉིས་ལ་ཡང་ཞེད་སྣང་སྐུལ་མཁན་དང་ཁོ་རང་གཉིས་ལ་བརྙས་བཅོས་བྱེད་མཁན་གྱི་སྲོག་ཆགས་གཞན་པ། ཞེད་སྣང་ཚ་བོ་ཤ་གཟན་སེམས་ཅན་དེ་འདྲས་ཞེད་སྣང་ཚ་བོ་དེ་འདྲས་གང་ཡང་མེད་པ་སོང་ཙང་ཁོ་གཉིས་གཉིས་ལྷོད་ལྷོད་བྱས་ནས་ཨ་ནི་སྐྱིད་པོ་ངང་ནས་བསྡད་ཀྱི་ཡོད་རེད། འགྲེ་ལོག་བརྒྱབ་བྱས། འགྲེ་ལོག་བརྒྱབ་ཟེར་ན་ས་སྒང་ལ་མར་ཨ་ལོག་བརྒྱབ་ནས་དེ་འདྲས་བྱས་ནས། འགྲེ་ལོག་ཟེར་དུས་གཟུགས་པོ་གང་ཚང་མར་ས་ལ་མར་བགྲད་ནས་ཨ་ལོག་བརྒྱབ་པ་དེ་ལ་ཟེར་གྱི་ཡོད་རེད། འགྲེ་ལོག་བརྒྱབ་སྟེ་ཁུང་བུ་དེར་སྒྱིད་ལུག་པའི་ངང་བསྡད། བྱས་ཙང་ཁོ་རང་གཉིས་ཀྱིས་བསྡད་སའི་ཨི་ཁུང་དེ་ལ་ཡ། ཨ་ནི་ཁུང་བུ་དེ་ལ། ཁུང་བུ་ལབ་ན་ཨི་ཁུང་ལ་གོ་རོགས། ཁོ་རང་གཉིས་བསྡད་སའི་གི་ཚང་དེ་ལ་ཡ། ལྷོད་ལྷོད་བྱས་ནས་བསྡད་ཀྱི་ཡོད་རེད་ཟེར། ཉིན་ཞིག་གི་མཚན་མོ་ཆར་པ་ཅུང་ཞིག་བབས་ཟེར། ཁུང་བུའི་ནང་དུ་ཆུ་འཛུལ་ནས་སྡོད་མ་ཐུབ་པས་ཁོ་གཉིས་ཕྱི་རོལ་གྱི་རྩྭ་གསེབ་ཏུ་སྡོད་དགོས་བྱུང་། འཕྱི་བས་གྲོགས་པོ་ཨ་བྲ་ལགས། ངེད་གཉིས་སང་ཉིན་རི་ཡི་སྒང་ལ་གནས་སྤོས་ན་མ་གཏོགས་དྲག་ཆར་བབས་ཚེ་ངེད་གཉིས་ཀྱི་སྲོག་ལའང་ཉེན་ཁ་འདུག་ཟེར་བས་ཟེར། ཨ་བྲས་ཀྱང་གྲོགས་པོ་ཁྱོད་ཀྱིས་བཤད་པ་བདེན་པ་རེད། དེ་ལྟར་བྱའོ་ཞེས་མོས་མཐུན་བྱས། བྱས་ཙང་ད་ཉི་མ་གཅིག་ཉི་མ་གཅིག་གི་མཚན་མོ་དེ་ལ་ཡ་ག་རེ་བྱས་སོང་། ཆར་པ་ཏིག་ཙམ་བབས་རེད། ཆར་པ་བབས་དུས་ཨ་ནི་ཁོ་རང་གཉིས་བསྡད་སའི་ཨི་ཁུང་དེ་ནང་ལ་ཡ་ཆུ་འཛུལ་བྱས། ཁོ་གཉིས་གཉིས་སྡོད་ཐུབ་ཡོད་མ་རེད། ཨི་ཁུང་དེ་ནང་ལ་མུ་མཐུད་སྡོད་ཐུབ་ཡོད་མ་རེད། སྡོད་མ་ཐུབ་དུས་ཁོ་གཉིས་ཕྱི་རོལ་གྱི་རྩྭ་དཀྱིལ་ལ་ཡ་ཕྱིན་བྱས། རྩྭའི་དཀྱིལ་ལ་ཡ་མ་བསྡད་ཀ་མེད་བྱུང་རེད། དེའི་སྐབས་སུ་འཕྱི་བས་ག་རེ་ལབ་རེད། གྲོགས་པོ་ཨ་བྲ་ལ་ཡ། གྲོགས་པོ། ང་གཉིས་སང་ཉིན་རིའི་སྒང་ལ་ཡ་ཨ་ནི་ཚང་ཅིག་བཟོ་ག་འགྲོ། རིའི་སྒང་ལ་ཡ་ཚང་བཟོས་བྱས་གནས་སྤོས་ན་མ་གཏོགས་གལ་སྲིད་དྲག་ཆར་བབས་པ་ཡིན་ན། ང་རང་གཉིས་ཨ་ནི་ཆུས་འཁྱེར་ཡ་ཉེན་ཁ་འདུག་སྲོག་ལ་ཉེན་ཁ་འདུག་དེ་འདྲས་ལབ་དུས་ཨ་ནི་ཨ་བྲ་གིས་ག་རེ་ལབ་རེད་ཟེར་ན། གྲོགས་པོ་ཁྱེད་རང་གིས་བཤད་རྒྱུ་དེ་བདེན་པ་རེད། ང་རང་གཉིས་དེ་འདྲས་རང་བྱེད་དགོས་ལབ་རེད་ཟེར། མོས་མཐུན་བྱས་རེད། ཞོགས་པའི་ཉི་འོད་སྤང་ཐང་དུ་འཕྲོས་པ་ན་ལྗང་མདོག་གི་རྩྭ་ཐང་ཡིད་དུ་འོང་ཞིང་བྱ་བྱིའུ་སྣ་ཚོགས་ཀྱི་སྐད་སྙན་རྣ་བར་འཇེབས། སྐབས་དེར་འཕྱི་བས་གྲོགས་ཨ་བྲ་ལགས། ད་ངེད་གཉིས་ཁུང་བུ་འདྲུ་རུ་འགྲོ་ཟེར་སྐབས་ཨ་བྲས་སྒྱིད་ལུག་པའི་ངང་། ང་ད་དུང་ཅུང་ཟད་ཉལ་འདོད་པས་ཁྱོད་རང་སྔོན་ལ་ཕེབས་ཞེས་བཤད་སོང་། ད་དེ་རིང་དགོང་དག་དེ་ཁོ་ཨ་བྲ་དེ་མོས་མཐུན་བྱས་རོགས། སང་ཉིན་ཞོགས་ཀས་དེ་ལ་ཡ། ཞོགས་པའི་ཉི་འོད་དེ་སྤང་ཐང་ལ་མར་ཅིག་འཕྲོས། ད་ག་ནང་བཞིན་ཉི་མ་དེ་སྤང་ལ་མར་ཅིག་ཤར། ཨ་ནི་རྩྭ་ཐང་དེ་ཡིད་དུ་འོང་བ་ཅིག་ལྗང་མདོག་གི་རྩྭ་ཐང་ཚོན་ཁྲ་ལྗང་གུ་ཡིན་མགྱོགས་གི་ད། ཐང་ཚང་མ་རྩྭ་གིས་ཁེངས་ཡོད་ན་ལྗང་གུ་ཆགས་ཀྱི་རེད་བ། བྱས་ཙང་ལྗང་མདོག་གི་རྩྭ་ཐང་དེ་ཨ་ནི་ཡིད་དུ་འོང་བ་སྙིང་རྗེ་བོ་ཞིག་ཆགས་ཡོད་རེད། སྙིང་རྗེ་བོ་ཡོད་རེད། དེའི་སྒང་ལ་ཡང་ཨ་ནི་བྱ་དང་བྱིའུ་སྣ་ཚོགས་ཀྱིས་ཨ་ནི་སྐད་རྒྱབ་ཀྱི་ཡོད་རེད། འདི་འདྲའི་གི་སྐབས་སུ་འཕྱི་བས་ག་རེ་ལབ་རེད་ཟེར་ན། ད་གྲོགས་པོ་ཨ་ཁྲ། ང་གཉིས་ཨ་ནི་མདང་དགོང་སྐད་བཤད་པ་ནང་བཞིན་བྱས་ནས་ཨ་ནི། ང་རང་གཉིས་བསྡད་སའི་ཨ་ནི་ས་ཆ་བཟོ་ག་འགྲོ། ཚང་བཟོ་ག་འགྲོ་ཟེར་ལབ་དུས། ཨ་ཁྲ་གིས་ག་རེ་ལབ་རེད། ཨ་ནི་དགེ་ལགས་ངན་མདོག་ཁ་པོ་བྱས་ནས། ཨ་ནི་ང་ད་ལྟའི་ཏོག་ཙམ་ཉལ་དགོས་ཡོད། ང་ཏོག་ཙམ་ཉལ་འདོད་འདུག་ཁྱེད་རང་སྔོན་ལ་ཕེབས་དང་ལབ་ནས་དགེ་ལགས་ངན་མདོག་ཁ་པོའི་ཐོག་ནས་བཤད་རེད་ཟེར། ཡང་དགོང་མོ་ཞིག་ལ་ཟེར། གློ་བུར་དུ་ནམ་མཁར་སྤྲིན་ནག་འཁྲིགས་ཤིང་འབྲུག་སྐད་ལྡིར་ལྡིར་གྲགས་པ་དང་ཆབས་ཅིག་ཆར་པ་ཤག་ཤག་ཏུ་བབས་པས། འཕྱི་བ་རི་སྒང་དུ་རང་གིས་བྲུས་པའི་ཁུང་བུའི་ནང་དཀའ་ངལ་ཅི་ཡང་མེད་པར་སྐྱིད་པོའི་ངང་བསྡད་ཟེར། ཨ་བྲ་རྩྭ་གསེབ་ཏུ་འདར་སིག་སིག་ངང་སྡོད་དགོས་བྱུང་བས་འུ་ཐུག་སྟེ་སང་ཉིན་དྲོ་འཕྱི་བའི་སར་ངེས་པར་དུ་གནས་སྤོ་རྒྱུ་ཡིན་ཞེས་གཅིག་ལབ་བྱས་ཟེར། ད་ཡང་དགོང་དག་ཅིག་ལ་ཡ། ད་དེ་སྔོན་དཀའ་ངལ་ཆུང་ཆུང་ཞིག་འཕྲད་ཚར་སོང་ཁོ་གཉིས། འདི་དགོང་དག་ཅིག་ལ་ཡ་གློ་བུར་དུ་ཡང་ནམ་མཁའ་ལ་ཡ་སྤྲིན་ནག་འཁྲིགས་བྱས། སྤྲིན་པ། སྤྲིན་ནག་འཁྲིགས་དུས་ཆར་པ་བབས་ཡ་ལྟར་བ་བྱས་ཙང་སྤྲིན་ནག་འཁྲིགས་ཤིང་། འབྲུག་སྐད་ལྡིར་ལྡིར་དུ་གྲགས་པ་དང་ལྷན་དུ་ཆབས་ཅིག་ལབ་ན་མཉམ་དུ། འབྲུག་སྐད་ཤུགས་ཆེན་པོ་རྒྱག་གི་ཡོད་རེད། དེ་དང་མཉམ་དུ་ཨ་ནི་ཆར་པ་དྲག་ཆར་དེ་ཚོ་ཤག་ཤག་ཤག་ལབ་ནས་བབས་ཀྱི་ཡོད་རེད། ཤག་ཤག་ཏུ་བབས་པས། ཨ་ནི་འཕྱི་བ་རིའི་སྒང་ལ་ཡ་ཨ་ནི། འཕྱི་བ་དེ་ཁོ་རང་གིས་བྲུས་པའི་ཨ་ནི་རིའི་སྒང་གི་ཨ་ནི་ཨི་ཁུང་དེ་ནང་ལ་ཡ་ཚང་བཟོས་བཞག་རྒྱུ་དེ་ནང་ལ་ཨ་ནི་སྐྱིད་པོའི་ངང་ནས་བསྡད་རེད། ཆར་པ་ག་ཚོད་བབས་པ་ཡིན་ནའི་རིའི་སྒང་ལ་ཡ་ཨ་ནི་ཁོ་རང་གི་ཨི་ཁུང་བཟོས་རྒྱུ་དེ་ནང་ལ་ཡ་ཨ་ནི་ཆར་པས་ཀྱིས་གནོད་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཨ་བྲ་དེ་རྩྭ་གི་དཀྱིལ་མ་ལ་ཡ། ཁ་སང་སྔོན་མ་ཆར་པ་ཆུང་ཆུང་དེ་ནས་བབས་པའི་སྐབས་སུ་ག་འདྲ་བསྡད་པ་ནང་བཞིན་བྱས་ནས་རྩྭ་གི་དཀྱིལ་མ་ལ་འདར་སིག་བརྒྱབ་ནས་བསྡད་བསྡད་པ་རེད། འདི་དུས་ད་ཁོ་ཞེ་པོ་ཅིག་ཆར་པ་བབས་དེ་འདྲ་བྱས་ནས་ཁོ་འཁྱག་འདར་སིག་ཞེ་པོ་དེ་འདྲ་བྱས་ནས་བསྡད་བསྡད་པའི་སྐབས་སུ་འུ་ཐུག་བྱས་ག་རེ་ལབ་རེད། ད་སང་ཉིན་ད་ངས་ཏན་ཏན་རང་གྲོགས་པོ་ས་ལ་ཡ་འགྲོ་གི་ཡིན་ཟེར་ལབ་ནས་གཅིག་ལབ་རྒྱག་རེད། སོ་སོ་གཅིག་ལབ་རྒྱག་རེད། སོ་སོས་སྐད་ཆ་བཤད་པ་དེ་ལ་ཡ་གཅིག་ལབ་ཟེར་གོ་རེད། ཕྱི་ཉིན་ཉི་མ་སེར་ལམ་ལམ་ཤར་ཞིང་། ནམ་མཁའ་སྔོ་ཞིང་དྭངས་ལ་སྤྲིན་པ་ལག་མཐིལ་ཙམ་ཡང་མེད་པར་མཐོང་བས་ཨ་བྲས་སང་ཉིན་སོང་ན་འགྲིག་ག་སང་ཉིན་སོང་ན་འགྲིག་ག་ཟེར་ནས། དེ་ལྟར་ཉི་མ་རེ་རེ་བཞིན་ཕར་འགྱངས་བྱས་ཙང་། བྱས་ཙང་། སང་ཉིན་དེ་ལ་ཡ། ཉི་མ་སེར་ལམ་ལམ་ཤར་ཙང་ཉི་མ་སེར་ལམ་ལམ་ཤར་བྱས་རེད་བ། ཨ་ནི། ནམ་མཁའ་དེ་དཔེ་སྔོན་པོ། ནམ་མཁའ་སྔོན་པོ་ཡིན་ན་ཉི་མ་གསལ་པོ་མཐོང་གི་རེད་བ། བྱས་ཙང་ནམ་མཁའ་ལ་སྤྲིན་པ་ལག་པ་གི་མཐིལ་ཙམ་ཡང་ཡོད་མ་རེད་ཟེར། ལག་མཐིལ་ཙམ་དཔེ་ཆུང་ཆུང་ཅིག་ཡོད་མ་རེད། དེ་འདྲས་ཅིག་ཡོད་མ་རེད། ཨ་བྲས་ག་རེ་བྱས་ཟེར་ན། ཨ་བྲའི་སེམས་ནང་ལ་ཡ། ད་ང་སང་ཉིན་སོང་ན་འགྲིག་ས་རེད། དེ་རིང་ཉི་མ་དཔེ་ཡག་པོ་འདུག་ད་ང་སང་ཉིན་འགྲོ་ན་འགྲིག་ས་རེད། དེ་རིང་ད་དཔེ་སྐྱིད་པོ་འདུག་སང་ཉིན་སོང་ན་འགྲིག་ས་རེད། སང་ཉིན་འགྲོ་ན་འགྲིག་ས་རེད་ལབ་ནས། ཁོ་རང་དེ་འདྲས་དེ་འདྲས་བྱས་ནས་ཉི་མ་རེ་རེ་བྱས་ནས། སང་ཉིན་སང་ཉིན་སང་ཉིན་ལབ་ནས་ཁོ་ཉི་མ་རེ་རེ་བྱས་ནས་ཕར་འགྱངས་བྱས་ནས་གཡུག་བཞག་རེད། ཉིན་ཞིག་གི་མཚན་མོ་སླར་ཡང་ནམ་མཁར་གློག་ཞགས་འཁྱུག་ཅིང་། འབྲུག་སྐད་ཀྱིས་གནམ་ས་འདར་ཤིག་ཤིག་བྱས། སྤྲིན་ནག་གི་གསེབ་ནས་དྲག་ཆར་ཆུ་བོ་བཞིན་བབས་པས། ཁོས་སང་ཉིན་ངེས་པར་དུ་གནས་སྤོ་ཞེས་པའི་སྐད་ཆ་མཇུག་རྫོགས་ལོང་མེད་པར་ཆུ་ལོག་རྒྱུག་ཁོ་སྐབས་རེ་ཆུ་ཁར་གཡེང་ཞིང་། སྐབས་རེར་གཏིང་དུ་ཐིམ་བཞིན་ཆུས་ཁྱེར་རོ། བྱས་ཙང་ད་ཁོས་ཉི་མ་རེ་རེ་བྱས་ནས་ཕར་འགྱངས་བྱས་པ་ལ་བརྟེན་ནས། ཕར་འགྱངས་བྱས་ཕར་འགྱངས་བྱས་ཉི་མ་ཁ་ཤས་ཕྱིན་པའི་རྗེས་ལ་ཡང་ཉི་མ་གཅིག་གློ་བུར་དུ། ནམ་མཁའ་ལ་གློག་ཞགས་འཁྱུག་བྱས་གློག་བརྒྱབ་ནས་གློག་དམར་འཁྱུག་ད་ག་ནང་བཞིན་འབྲུག་སྐད་བརྒྱབ། གནམ་ས་ལྡིར་ལྡིར་བྱས་སོང་ན་གནམ་དག་ས་ཡང་ད་འབྲུག་སྐད་བརྒྱབ་ནས་དཔེ་དེ་ལྡིར་སྒྲ་དེ་འདྲ་གྲགས། འོ་དེ་འདྲ་བྱས་པའི་སྐབས་སུ་སྤྲིན་པ་ནག་པོ་དེ་དཀྱིལ་མ་ནས་ཆར་པ་དེ་དཔེ་དྲག་ཆར་ཆུ་བོ་བཞིན་བབས་སོང་། དྲག་ཆར་ཆུ་བོ་བཞིན་བབས་སོང་ན་ཆུ་རྒྱས་དུས་ང་ཚོ་ཏོག་ཙམ་ནས། ལམ་སང་ཁོ་ར་དྲག་ཆར་ཆར་ཆུ་ཆར་པའི་ཆུ་དེ་ཤུགས་ཆེན་པོ་ཞེ་པོ་རྒྱག་གི་ཡོད་པ་སོང་ཙང་། ཨ་ནི་དྲག་ཆར་འོ་དེ་འདྲས་འགྲོ་བ་ནང་བཞིན་བྱས་ནས་ཆར་པ་དེ་མེད། ནམ་མཁའ་ནས་ཧ་ལམ་དུ་ཆུ་ཅིག་ཤོར་ཡོང་གི་ཡོད་པ་ནང་བཞིན་བྱས་ནས་བབས་རེད་ས། ཁོས་ད་ང་སང་ཉིན་དེ་ཏན་ཏན་རང་ཚང་སྤོ་གི་ཡིན། སང་ཉིན་རང་ཚང་སྤོ་གི་ཡིན་ཟེར་ལབ་ནས་ཁོ་རང་ཁོ་རང་སྐད་ཆ་བཤད་བསྡད་པས། ཁོ་རང་ཁོ་རང་ཨ་ནི་གཅིག་ལབ་བརྒྱབ་ནས་སྐད་ཆ་མཇུག་དེ་ཨ་ནི་རྫོགས་ལ་མ་རྫོགས་སྐབས་སུ་གློ་བུར་དུ་ཆུ་ལོག་རྒྱུག་བྱས། ད་ད་གིན་དྲག་ཆར་བབས་རོགས། དྲག་ཆར་བབས་ན་ཆུ་ལོག་རྒྱག་ཡིན་པ་རེད་བ། བྱས་ཙང་ཆུ་ལོག་རྒྱུག་ནས་ཁོ་རྩྭ་གསེབ་བསྡད་བསྡད་ཟེར་ནས་ཆུས་ཁྱེར་བྱས། མཚམས་མཚམས་ཆུའི་ཁ་ལ་གཡེང་གི་ཡོད་ར། མཚམས་མཚམས་ཆུའི་གཏིང་ལ་ ཆུ་སྐྱེལ་འགྲོ་གི་རེད། དེ་འདྲས་བྱས་ནས་ཨ་ནི་ཁོ་ཨ་བྲ་དེ་སྒྱིད་ལུག་ཅན་གྱི་ཨ་བྲ་དེ་ཨ་ནི་ཆུས་ཁྱེར་རེད། འོ་ཡ། ད་ང་ཚོ་སློབ་ཚན་ཀློག་པ་དང་མཉམ་དུ་སྒྲུང་དེ་དེ་འདྲས་བྱས་ནས་ཚར་སོང་། འོ་ཡ། ད་དེའི་ནང་ལ་ཡང་ཡང་ལྡེའུ་གཅིག་འདུག་ཨ། ལྡེའུ་གོང་མའི་གི་ལན་འདི་དང་ད་ལྟའི་ལྡེའུ་གསར་པ་གཅིག་འདུག་ཨ། ལྡེའུ་གོང་མའི་གི་ལན་འདི་ནས་སམ་འབྲུ་ཟེར་ལབ་འདུག་ཨ། ནས་དང་འབྲུ་ལབ་དུས་ང་ཚོ་རྩམ་པ་བཟོ་ཡག་གི་རྒྱུ་ཆ་དེ་ལ་འབྲུ་ཡང་ན་ནས་ཟེར་ལབ་དགོས་རེད་ཨ། སི་པན། སི་པན་ལབ་དུས་ང་ཚོ་ཞལ་ལག་མཆོད་པའི་སྐབས་སུ་གཅིག་བླུག་གི་འདུག་དེ་ལ་དམར་གཙང་ཟེར་གྱི་འདུག་ཨ། འོ་ཡ། ལན་གསུམ་པ་དེ་ཁྱི་རྔ་མ་ལབ་འདུག་ཁྱི་རྔ། ད་ལྡེའུ་གསར་པ་ཅིག་འདུག་དེ། མ་ཏི་རི་རི། མ་དར་རྣོན་པོ། གཡུ་ཡི་སྒམ་ཆུང་ཤེལ་ལྡེ་མིག་འགྲོ་མི་ཤེས་མ་མོ་སུག་བཞི་མ་ཟེར། འགྲོ་སྟངས་མ་ཤེས་པའི་མ་མོ་སུག་བཞི་མ་ཟེར། འོ་དེ་ཡང་ལྡེའུ་དེ་ལན་དེ་ཤེས་འདོད་པ་ཡིན་ན་ཤོག་གྲངས་148ལ་གཟིགས་རོགས་གནང་། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཚར་སོང་། ཨ་ནི་ད་ང་ཚོ་བར་གསེང་ཐུང་ཐུང་བཞག་གི་ཡིན་ད། ད་བར་གསེང་སྤྲོ་བོ་བྱུང་ཡོད་ཤག་རེད། ད་འདི་ནས་ང་ཚོ་ཡ་ད་ད་ལྟ་འཛོམས་སོང་བ་བྱས་ཙང་ད་ང་ཚོ་སྦྱོང་ཚན་འདི་ནས་མར་འགྲོ་གི་ཡིན་ད། སྦྱོང་ཚན་འདི་ནས་མར་གཟིགས་ཤོག་ཨ། སྦྱོང་ཚན་དང་པོ། ཁྱེད་ཀྱིས་མཐུན་སྦྱོར་ག་ཚོད་བྱེད་ཐུབ་བམ་ཟེར། ཁྱེད་རང་གིས་མཐུན་སྦྱོར་ག་ཚོད་བྱེད་ཐུབ་ཀྱི་འདུག་གཟིགས་རོགས་གནང་། དེའི་མཐུན་སྦྱོར་དེ་སོ་སོ་རང་ངོས་ནས་བྱེད་དགོས་རེད་མ་གཏོགས་ཨ་ནི་མི་གཞན་པ་ལ་ཡ་དཔེ་བལྟས་ནས་བྱེད་ཡ་ཡོད་མ་རེད། བྱས་ཙང་སོ་སོའི་མཐུན་སྦྱོར་ག་ཚོད་བྱེད་ཐུབ་པ་དེ་བྱེད་ན་འགྲིག་གི་རེད། མ་ཤེས་ན་ཡང་ཅིག་གལ་ཡོད་མ་རེད། དཔེ་ཆ་བཞག་ན་འདི་ནང་ལ་ཡ། རླུང་བུ། ཉི་མ་སེར་པོ། འབྲུག་སྒྲ། ལུས་པོ། གནམ་ས། ཆར་པ། ཆུ་བོ་ཟེར་ན་འདུག་ཨ། འོ་འདི་བཞི་དེ་ཚོ་ལ་ཡ་ཁྱད་ཆོས་ཚུར་ཕྱོགས་དེ་ལ་འདུག་ཨ། དེའི་རྗེས་དེ་ལ་བྱ་ཚིག་འདུག་ཨ། ད་རྒན་ལགས་འདི་དཔེ་མཚོན་ཙམ་དུ་ཁྱེད་རང་ཚོ་ལ་ཡ། མཐུན་སྦྱོར་གཅིག་བྱས་པ་ཡིན་ན། རླུང་བུ་འུར་དུ་ལྡང་། རླུང་བུ་ཟེར་དེ་དང་ཨ་ནི་ཁྱད་ཆོས་སྦྱར་བའི་གཉིས་པ་དེ་ལ་ཡ་འུར་དུ་བྱས། བྱ་ཚིག་ནང་གི་བྱ་ཚིག་དང་པོ་གཉིས་པ་གསུམ་པ་བཞི་པ་བྱ་ཚིག་ལྔ་པ་དེ་འོ་དེ་གས་ཕར་ཚུར་མཐུན་སྦྱོར་བྱས་པ་ཡིན་ན། ཨ་ནི་རླུང་བུ་འུར་དུ་ལྡང་ཟེར་ལབ་ནས་དཔེ་གཅིག་ཆགས་འགྲོ་གི་རེད། བྱས་ཙང་དེ་ནང་བཞིན་བྱས་ནས་ཁྱེད་རང་ཚོས་དེ་བྱེད་རོགས་གནང་། གཞི་དེ་གས་དང་ཁྱད་ཆོས་དེ་གས་བྱ་ཚིག་དེ་གས་ཚང་མ་ལོ་ལ་ཡག་པོ་ཅིག་གཟིགས་ནས་ཨ་ནི་དགོངས་པ་བཞེས་ཀྱིན་བཞེས་ཀྱིན་བྱས་ནས་མཐུན་སྦྱོར་བྱེད་རོགས་གནང་། སྦྱོང་ཚན་གཉིས་པ། སྒྲ་དོན་ངེས་པ་བྱས་ནས་དཔེ་བྲིས་ཐོངས། སྒྲ་དང་དོན། ཀློག་སྟངས་དང་ཨ་ནི་དོན་དག་ཚང་མ་ཡག་པོ་ཅིག་སེམས་ལ་ངེས་པ་བྱས་ནས་ཨ་ནི་དཔེ་བྲིས་ཐོངས། ད་དེ་ནང་གལ་ཆེ་ཤོས་དེ་དང་པོ་ཡག་པོ་བྱེད་ངེས་ཡ་དེ་དག་ཆ་དེ་ཡག་པོ་བྱེད་ངེས་དགོས་རེད་བ། ཡང་སེ་ཡང་སེ་ཀློག་དག་ཆ་དེ་སྦྱངས་ནས་ཨ་ནི་རྗེས་ལ་ཡ་དཔེ་བྲིས་བཏང་བྱེད། གསུམ་པ་དེ། སྦྱོང་ཚན་གསུམ་པ་བར་སྟོང་སྐོང་ཟེར། ད་འདི་ནང་ལ་ཡ། ཀ་དེ་ལ་རྒྱན་ཚིག་ཟེར་ལབ་འདུག་ཨ། ད་འདི་ནང་ལ་ཡ། ཀ་ལ་རྒྱན་ཚིག་བྲི་ཡ་རེད། ཁ་ལ་མིང་ཚིག་བྲི་ཡ་རེད། ག་ལ་བྱ་ཚིག་བྲི་ཡ་རེད་འདུག་ཨ། སྟོང་པ་ནང་ལ། བྱས་ཙང་ངས་ད་འདི་ཚོ་ནས་དཔེ་མཚོན་ཙམ་དུ། བར་སྟོང་རེ་རེ་བཀང་བ་ཡིན་ན། འབྲུག་སྐད་ལྷང་ལྷང་དུ་གྲགས་ལབ་པ་ཡིན་ན་འགྲིག་པ་རེད། ཁ་དེ་ལ་ཡ་ཁ་གི་དཔེ་མཚོན་དེ། ད་ངེད་གཉིས་ས་བརྐོ་རུ་འགྲོ། འོ་དེ་འདྲ་བྱས་ས་བྲིས་པ་ཡིན་ན་འགྲིག་པ་རེད། མིང་ཚིག་འབྲི་དགོས་ར། གསུམ་པ་དེ་ལ། སྲོག་ལ་འཚེ་བ་བྱེད་པའི་གཅན་གཟན་སོགས་མེད། སྲོག་ལ་འཚེ་བ་བྱེད་པའི་གཅན་གཟན་སོགས་མེད། འོ་ཡ། ད་གཞན་པ་དེ་གས་སོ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 འི་དཔེ་ལྟ་གི་ལྟ་གི་བྱས་ནས་རྒྱག་རོགས་གནང་། བཞི་པ། འབྲེལ་ཡོད་གཞན་གཤམ་གྱི་མིང་ཚིག་དག་སྟོང་ཆར་འགེངས་རྒྱུ། ད་འོག་གི་མིང་ཚིག་དེ་གས་ཡག་པོ་ཀློག་ནས་འདིའི་དོན་དག་བསམ་བློ་བཏང་། དེ་གས་ཀྱི་དོན་དག་དེ་དང་འོག་ལ་འབྲེལ་བ་ཡོད་རྒྱུ་དེ་ཨ་ནི་ག་བ་ག་བ་འབྲེལ་བ་ཡོད་མེད་གཟིགས་ནས་སྟོང་པ་དེ་ནང་ལ་ཡ་ཨ་ནི་ག་ནས་མིང་ཚིག་དང་བདམས་ནས་དེ་ནང་རྒྱག་དགོས་རེད། རེ་བ། ཏིལ་འབྲུ་ཙམ་ཡང་མེད་ལབ་ན་འགྲིག་གི་རེད། རེ་བ་ཏིལ་འབྲུ་ཙམ་ཡང་མེད། རེ་བ་ཆུང་ཆུང་ཅིག་ཡང་མེད་ལབ་དགོས་རེད། འོ་དེ་ནང་བཞིན་བྱས་ནས་ཡང་ཁྱེད་རང་ཚོས་དེ་ནས་མ་གཞན་པ་དེ་གས་ཚང་མ་དགོངས་པ་བཞེས་ཀྱི་བཞེས་ཀྱི་བྱས་སྒང་དེ་ནས་ཚིག་གདམ་གི་གདམ་གི་བྱས་ནས་འོག་གི་སྟོང་ཆ་ནང་ལ་རྒྱག་དགོས་རེད་ད། འོ་ཡ། ད་སྦྱོང་ཚན་ལྔ་པ། དྲི་བར་ལན་ཐོབས། གྲོགས་པོ་ཨ་བྲ་ལེ་ལོ་ཅན་ཡིན་པ་གང་གིས་མཚོན་ནམ། ད་གྲོགས་པོ་ཨ་བྲ་དེ་ལེ་ལོ་ཅན་ཡིན་པ་དེ་ག་འདྲ་བྱས་མཚོན་གྱི་ཡོད་རེད། གྲོགས་པོ་འཕྱི་བ་སྲོག་ལས་ཐར་བའི་རྒྱུ་མཚན་ཅི་ཡིན་ནམ། གྲོགས་པོ་ཨ་བྲས་ལེ་ལོ་བྱས་པར་མཇུག་འབྲས་ཅི་བྱུང་ངམ། སྒྲུང་ཐུང་འདིའི་བརྗོད་བྱ་གཙོ་བོ་གང་ཞིག་ཡིན་ནམ། འོ་ཡ། ད་སློབ་ཚན་འདིའི་སྦྱོང་ཚན་འདི་ཚར་སོང་། ད་ང་ཚོ་ལེ་ལོ་ཅན་གྱི་ཨ་བྲ་ཟེར་གྱི་སློབ་ཚན་འདིའི་སློབ་ཚན་དངོས་གཞི་དང་སྦྱོང་ཚན་གཉིས་ཀ་ང་ཚོ་སྦྱངས་ཟིན་པ་རེད། ད་སློབ་ཚན་འདིའི་ནང་ལ་འདྲ་བོ་ཆ་བཞག་ན། ཨ་བྲ་དེ་སྒྱིད་ལུག་ཆེན་པོ་ག་འདྲ་ཡིན་པ་དང་། འཕྱི་བ་དེ་ཨ་ནི་བརྩོན་འགྲུས་ཅན་ག་འདྲ་ཡིན་པ་དེ་ཧ་གོ་དུས། ཨ་ནི་ཨ་བྲ་ནང་བཞིན་གྱི་ཨ་ནི་སྒྱིད་ལུག་བྱས་ནས་མ་བསྡད་པ་དང་། འཕྱི་བ་ནང་བཞིན་གྱི་བརྩོན་འགྲུས་བྱས་ནས་རྣམ་ཤེས་གྲོལ་བའི་སྐབས་སུ་ཚང་བཟོ་ག་དེ་གལ་ཆེན་པོ་རེད། ད་ལྟ་སློབ་ཚན་འདི་ནང་ལ་གསུངས་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོ་སེམས་ཅན་མ་རེད། ཡིན་ན་ཡང་ང་རང་ཚོ་ལ་གོ་བ་ག་རེ་ལེན་དགོས་རེད་ཟེར་ན། དུས་ཚོད་ཡོད་དུས་སློབ་སྦྱོང་བྱེད་དགོས་རེད། ད་ག་ནང་བཞིན་ཨ་ནི་ལས་ཀ་བྱེད་མཁན་འདྲ་བོ་ཡིན་པ་ཡིན་ན། ལས་ཀ་བྱེད་པའི་དུས་ཚོད་ཡོད་དུས་ལས་ཀ་ཏག་ཏག་བྱེད་དགོས་རེད། དེ་མ་གཏོགས་ཉི་མ་གཅིག་འགྱངས་གཉིས་འགྱངས་གསུམ་འགྱངས་བྱས་ནས་བསྡད་རྒྱུ་ཡོད་མ་རེད། ང་རང་ཚོ་ནམ་རྒྱུན་ག་རེ་ཟེར་ན། ནམ་རྒྱུན་བཤད་རྒྱུན་ནང་ལ་ཡ། ཨ་ནི་སང་གི་བྱ་བ་གནངས་ལ་སྐྱེལ་ཟེར་ཅིག་ཡོད་རེད་བ། སང་གི་བྱ་བ་གནངས་ལ་སྐྱེལ་ཟེར་དེ་ག་དུས་ཡིན་ནའི་བྱེད་རྒྱུ་ཡོད་མ་རེད། སློབ་ཚན་གཞན་པ་གཅིག་གི་ནང་ལ་ཡ། ཨ་ནི་སང་ཉིན་སང་ཉིན་རྟག་ཏུ་སང་ཉིན་མོ། ཉིན་མོ་སང་ཉིན་ཟེར་བ་རྫོགས་རྒྱུ་མེད། ཚེ་གང་ཉིན་མོ་སང་ཉིན་སྒུག་བསྡད་ན། མི་ཚེ་གཅིག་ལ་སང་ཉིན་ག་ཚོད་ཡོད་ཟེར་ནས་སློབ་ཚན་གཞན་པ་གཅིག་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་ལས་ཀ་ཚང་མ་སང་ཉིན་སང་ཉིན་སང་ཉིན་ཟེར་ནས་གཡུག་བཞག་པ་ཡིན་ན། ཨ་ནི་དུས་ཚོད་ཚང་མ་རྫོགས་ནས་བྱ་བ་ཚང་མ་འགྲུབ་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ཨ་ནི་ང་རང་ཚོས་ལེ་ལོ་ཅན་གྱི་ཨ་བྲ་ནང་བཞིན་དུས་ཚོད་འཕྲོ་བརླག་མ་བཏང་བ་བྱས། ཨ་ནི་གྲོགས་པོ་འཕྱི་བ་ནང་བཞིན་བྱས་ནས། ཨ་ནི་དུས་ཚོད་གང་ལྟར་དུས་ཚོད་དེ་བེད་སྤྱོད་ཡག་པོ་ཞིག་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་དང་། སློབ་ཚན་འདིའི་ནང་ནས་ང་རང་ཚོ་ག་རེ་ཤེས་ཡོད་རེད་ཟེར་ན། ཡང་བྱ་ཚིག་དང་མིང་ཚིག་རྒྱན་ཚིག་ལ་སོགས་པ་མང་པོ་ཅིག་སྦྱངས་ཡོད་རེད། ད་ག་ནང་བཞིན་སློབ་ཚན་འདིའི་རྩོམ་ཡིག་བྲིས་སྟངས་འདི་འདྲ་བོ་ཆ་བཞག་པ་ཡིན་ན། གོང་གི་སློབ་ཚན་གཅིག་ལ་ངས་ཞུས་པ་ནང་བཞིན་འདི་བསྡུས་བརྗོད་ཀྱི་རྩོམ་རིག་ཅིག་རེད། འདིའི་ནང་གི་སེམས་ཅན་གཉིས་དེ་བརྩོན་འགྲུས་ཅན་དང་ལེ་ལོ་ཅན་གྱི་སློབ་ཕྲུག་གཉིས་ལ་ཚུར་དཔེ་ལེན་ནས་གོ་བ་ལེན་ནས་བྲིས་དགོས་རེད། བྱས་ཙང་། ངས་ཁྱེད་རང་ཚོ་ལ་ག་རེ་ཞུ་སྙིང་བྲོ་གི་འདུག་ཟེར་ན། སློབ་ཚན་འདིའི་ནང་གི་བྱ་ཚིག་མིང་ཚིག་རྒྱན་ཚིག་དེ་ཚོ་ཚང་མ་གསོག་འཇོག་བྱས་ནས། དེ་དག་ཚང་མ་སོ་སོའི་རྒྱུན་ལྡན་གྱི་རྩོམ་ཡིག་ནང་ལ་བེད་སྤྱོད་བཏང་ཐུབ་པ་དང་། ཕྲད་དང་རྣམ་དབྱེ་དེ་ཚོ་ཡང་སློབ་ཚན་འདིའི་ནང་ནས་དཔེ་བླངས་ནས་ཕྲད་དང་རྣམ་དབྱེ་ཚུལ་བཞིན་སྦྱར་ཐུབ་པ་ངས་རེ་བ་ཞུ་གི་ཡོད། ཚང་མ་ཐུགས་རྗེ་གནང་།